ཞོགས་པ་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ། འདི་རེས་གཟའ་སྤེན་པ་རེད། ད་དེ་རིང་ངེད་ཀྱི་ཞོགས་ཇ་འདྲ་བོ་ཞིག་བཙོ་ག་འགྲོ་བསམ་སོང་། ཕྱི་ལོགས་ལ་ཐེངས་མ་དང་པོ་ཡིན་ར། ཨ་ནི་ག་འདྲ་འགྲོ། ད་འཚོ་བ་ག་འདྲ་འགྲོ་ཞིག་སྟེང་དུ་བལྟ་ཡ་ཡིན་ར། ད་ལྟ་བཟོས་ཚར་ཟིན་ཡིན་ད། དེ་དཀའ་ལས་རོ་ཇི་ག་དེ་རྒྱ་ཡིན་པ། དེ་ཕྱི་པོ་འགྲོ་ཆགས་སོང་། དེ་བཟོས་སྒོར་ཕར་ལས་ཡོད། དེ་ངས་རང་སྟོན་དགོས་པ། སི་པན་དེ་བཟོས་ཡིན་ར། སི་པན་བཟོས། ཨ་ནི་ཞོག་ཁོག་བཟོས། ཞོག་ཁོག་འདི་གཉིས་ཀ་ནང་བླུགས་ཡིན་ར། དེ་ཤོང་མ་སོང་། འདི་ཕར་ལས་དེ་ད། དེ་ཕར་ལས་བཟོས་ཡིན། ད་འགྲོ་ཡ་ཡིན་བཙོང་། ཞོགས་པ་བཟོས་ར། ད་ཞོགས་པ་ཡ་ཞོག་ཁོག་དེ་ནས་བཟོས་དེ་ད། ཐ་སིང་བ་སིང་ཆགས་སོང་། ད་གང་བྱུང་མང་བྱུང་ཆགས་སོང་། མར་ལས་ནས་བཀྲུས་ཡིན་པ། འོ་འདི་ཆགས་སོང་། ད་འདི་རེད། ད་གྲ་སྒྲིག་ཡིན། ད་བཙོང་ང་འགྲོ་ཡ་ར་ད། འགྲོ་ཡ་ར། ག་ཚོད་དྲི་མོ་ལྟ་ཡ་ར། ད་ང་རང་ཡི་ཞོགས་ཇ་ཟ་མེད་ད། དེ་ཟ་ང་ཟ་ངེ་ཆགས་སོང་དེ་ད། དེ་མ་ལས་དེ་ཤི་ཁ་ས་ལ་སོང་། ཏིང་གི་ཏིང་གི་ཆི་གོ། ད་དྲིན་པའི་རེ་བ་ཡོད། མང་པོ་ད་བཟོས་མེད། ཉུང་ཉུང་ཅིག་བཟོས་ཡིན། ག་དེ་རིང་ག་འདྲས་འགྲོ་གི་འདུག་ལྟ་ཡ་ཡིན་པ། ཏིང་གི་ཏིང་གི་ཆི་གོ་ཚང་མ་ལོ་ལ་ལ་སོ། ད་ང་འདི་དྲིམ་ཚར་སོང་སྟེ། ཆུ་ཚོད་ཕྱེད་ཀ་ནང་དྲིམ་སོང་། ད་ལོག་འགྲོ་འདོད་ཡོད། ཚ་བ་ཡོད་ཚར་སོང་། འདི་འགྲོ་རེད། ད་དེ་རིང་ངའི་བརྙན་ཐུང་འདི་འདི་ཙམ་མཚམས་བཞག་ཡིན། དེ་རིང་ག་ཅི་ཡོ། འདི་རྗེས་ལ་ང་ག་རེ་ག་རེ་ད་བྱེད་ཡོད་མེད་ངས་ཧ་གོ་མ་སོང་། ཏིང་གི་ཏིང་གི་ཆི་གོ་ཚང་མ་ལོ། དེ་ཐབ་ཚང་ཚང་མ་གཙང་མ་བཟོས་པ། སྣོད་ཆས་ཚང་མ་བཀྲུས་ར། ཐབ་ཚང་མ་ད་ཡིན་ཏེ། ཐབ་ཚང་མ་གཙང་རྐྱང་བཟོས་ཡིན་པ། བཟོས། འདི་ཚང་མ་ཕྱི་ད་རྒྱབ་ཚང་མ་ཚར་ཟེར་ར། ནང་ཚང་མ་གཙང་མ་བཟོས་ཚར་ཡིན་ཏེ། ནང་ཚང་མ་གཙང་མ་བཟོས། ཚང་མ་བྱས་ཚར་ཡིན་པ། ད་ང་རང་ནང་སྐྲ་ལ་རྒྱུག་ཤད་ཞིག་བརྒྱབ། ཞག་རྩི་བྱུགས་ར། ཨ་ནི་ང་ཨ་ཅག་ཡག་པོ་བྱེད་མཁན་ཅིག་ཡོད་ཡ། ཨ་ནི་ག་དུས་ན་ཉིན་བྱེད་ང་ལ་བསམ་བློ་རང་རྐྱང་རྐྱང་བཏང་དེ་ཡིན་ར། ཉིན་བྱེད་ཅ་ལག་འགྲོ་ཅིག་སྤྲད་འོ་ཟེར་ན་ཉིན་བྱེད་བསོད་ནམས་བུ་ཁྲིད་རྐྱང་རྐྱང་ལབ་དེ་ཡིན་ར། ཉིན་བྱེད་ང་ལ་རྐྱང་རྐྱང་བསམ་བློ་བཏང་དེ་ཡིན་ར། ག་དུས་ན་དྲན་པ་བརྗེད་ས་མ་རེད་ཨ་ཅག་ཡོ། དེ་ཨ་ཅག་ཁོང་ཚོ་ཁང་པ་སྤོས་དེ་ལ་མདང་དགོང་ཨོ་ཏིས་གདུབ་སོ་རྒྱག་རོགས་བྱེད་ར། ད་ཅ་ལག་ཏིས་ཡོ། ཁང་པ་སྤོས་ཡིན་ད་ཁོང་ཚོ་ད་རོགས་པ་བྱེད་མཁན་མང་པོ་ཡོད་ས་རེད་ར། དེ་འདྲ་ད་ཅ་ལག་ཚང་མ་ཡར་སྤོས་ཚར་འདུག་ར། ནང་ལ་ད་སྒྲིག་དགོས་ར། ཅ་ལག་སྒྲིག་གས་ལ་ད་ཨ་ཅག་གཅིག་པོ་ར་ཡ། ཨ་ནི་རྒན་ལགས་ནི་ཏིས་ལོ་ཡ་ཟེར་ར་ཡ། འོ་འདི་གས་ཨ་ནི་ང་ད་ཨ་ཅག་གི་ཉིན་བྱེད་རོགས་པ་བྱེད་རོགས་ཞིག་ད་འགྲོ་ལ་ཟ་ཡ། ཨ་ནི་འོ་འདི་གིས་ད་རོགས་པ་བྱེད་ག་འགྲོ་དགོས་བསམ་སོང་། ང་རང་ལས་ཀ་ཚང་མ་ཚར་ཟེར་ར། ཨ་ནི་དེ་ནི་ཆོ་ཟེར་མི་འདུག་ཨ་ནི་དེ་ལས་ཨ་ཅག་ཅག་རོགས་པ་བྱེད་ག་འགྲོ་ཡ་ཡིན་ར། ཨ་ཅག་ཉིན་བྱེད་ང་ལ་དཔེ་བཀའ་དྲིན་ཆེན་པོ་ནང་ནས་བཀའ་དྲིན་ཆེན་པོ་ཞིག་ཡིན་ར། ལགས་སོ། ཚང་མ་སྟོན་གི་སྟོན་གི་བྱེད་གོ། ད་ང་ཞག་རྩི་བྱུགས་མགོ་རྒྱུག་ཤད་ཞིག་བརྒྱབ། འགྲོ་ཡ་ཡིན་ཤི། ད་མར་སླེབས་ར། ཨ་ནི་དགོང་དག་གཟུགས་པོ་བཀྲུས་བྱས་ཡིན་པ། ཁྱོད་ཚོ་སྟོན་གི་སྟོན་གི་བྱེད་གོ། ལགས་སོ། ད་ལས་ཀ་ཚར་སོང་། ཨ་ཅག་ནང་ལ་ཡོ་གཙང་མ་འགྲོ་བཟོ་རོགས་བྱས། ཅ་ལག་ནུ་ཡ་མ་ཏིས་སྒྲིག་ར། ཨ་ནི་ཁ་ཤས་ཨ་ཅག་མོ་རང་བྱས་ནས་སྒྲིག་ཡ་ཡིན་ལ་ས་ལྷོད་ལྷོད་བྱས་ནས་ཡོ། ཨ་ནི་ཏིས་རོགས་པ་བྱས་ར། ང་རང་ཡི་དགའ་བོ་བྱུང་སོང་། ཨ་ནི་གནམ་གཤིས་ཡས་དེ་འདྲ་ཆར་པ་སིབ་སིབ་འགྲོ་ཞིག་རྒྱག་ཡི་འདུག་ད་ནང་ལ་འགྲོ་གཟུགས་པོ་ཞིག་བཀྲུས། ངང་སུ་ཅིག་བརྒྱབ་བོ་མ་རེད། ཨ་ནི་ད་དེ་རིང་ཉི་མ་ཨེ་འདྲ་འགྲོ་ཞིག་བཟོ། ཞོགས་པ་ཞོགས་ཇ་འགྲོ་བཙོང་། ཨ་ནི་འདི་རྗེས་ལ་ང་རང་ནང་གཙང་མ་བཟོས། འདི་རྗེས་ལ་ཨ་ཅག་རོགས་པ་བྱེད་ག་འགྲོ། དེ་ནི་དེ་རིང་འཛིན་གྲྭ་ཟིན་རྫོགས་སོང་། ད་ཐ་ལ་འཚུབ་འཚུབ་འཚུབ་སྐྲ་ད་ཚང་མ་གོ་ལོ་ཞིག་ད་དེ། དེ་ད་ཁྲ་རི་རི་རི་མི་དེ་ཚོ་ག་བ་འགྲོ་ཡིན་ན་བསམ་མེད་ཅག་ཨ་ཅག་རོགས་པ་བྱེད་ག་འགྲོ་ཡ་ང་དཔེ་དགའ་བོ་བྱུང་སོང་། འདི་མཉམ་དུ་ཅ་ལག་ག་ཚོད་འཁྱེར་འདུག་ཨ་ཅག་ནང་ནས། ཨ་ཅག་ནང་ལ་ག་དུས་འགྲོ་ན་ཡ་ལག་པ་ལ་ཅ་ལག་འཁྱེར་ཡ་ཡོད་རེད་ད། ཁ་རས་འདྲ་བོ་གསར་པ་གསར་རྐྱང་འདྲ་བོ་ད་འདི་མང་པོ་ཞིག་སྤྲད་སོང་ད། ཊི་ཕིན་འདྲ་བོ་སྤྲད་སོང་། སྙིང་རྗེ། ང་ཡང་ཏིས་ཡ་མ་ཁ་ལག་འདྲ་བོ་འཁྱེར་བ་སྤུ་གུ་ལ་འཁྱེར་ད་ཡ་མ་ཡང་འཆམ་འཆམ་འགྲོ་འགྲོ་དུས་ཡང་ཁ་ལག་བླུག་ས་ཡག་པོ་འདུག་ཊི་ཕིན་ཡོ། ཨ་ཅག་སྤྲད་སོང་སྙིང་རྗེ། ཨ་ཅག་ག་དུས་ན་ཡ་གཅིག་སྤྲད་སྤྲད་པ་རེད་ལག་པ་ལ་དེ། ཡང་ཡང་དེམ་བསྐུར་སྟེ་ཨིན་ནི་མང་པོ་བསྐུར་སོང་། ད་ནང་ལ་འགྲོ་ཡ་ཡིན། ངང་སུ་རྒྱག་ཡ་ཡིན། ད་གཟུགས་པོ་ཞིག་བཀྲུས་ར་ལྷོད་ལྷོད་བཞིན་བསྡད་ཡ་ཡིན། ཨ་ནི་སང་ཉིན་སྤུ་གུ་ཐུག་དེ་ད་ནང་ལ་སླེབས་སོང་། ཆར་པ་རྒྱག་རོགས་རྒྱག་རོགས་བྱས་བསྡད་ཤག་ཟླ་བ། ན་མ་སྟེ་བོར་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་གཅིག་ལབ་ད། སྐད་ཆ་གཅིག་ལབ་ད། ག་རེ་ལབ་ཡོད་ད། ངེད་ཀྱི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ད། ཡུ་ཊུབ་ལ་ལྟ་རྟོག་བྱེད་རོགས་བྱེད་ད། རྒྱབ་སྐྱོར་གནང་རོགས་གནང་ལབ་ད། རྒྱབ་སྐྱོར་གནང་རོགས། ག་འདྲས་ལབ་དགོས་རེད། ཐལ་མོ་ག་འདྲས་བྱེད་འདྲས་བྱེད་རེད། ད་ངོ་ཚ་ཤི། ད་གནམ་གཤིས་ག་འདྲས་འདུག་གནམ་གཤིས་ད་ནོ། ཆར་པ་སིབ་སིབ་རྒྱག་གི་དེ། དེ་རྒྱག་གི་རེད་ད། དགོང་དག་ཅིག་ཐུགས་རྗེ་གནང་ཟླ་བ། ང་ནང་ལ་སླེབས་ཚར་ཡིན་པ། ད་ནང་ལ་འབྱོར་སོང་། ཨ་ཅག་རོགས་པ་བྱས་ཚང་མ་བྱས་ཚར་ཡིན། ཨ་ནི་ཆར་པ་སིབ་སིབ་རོ་ཞིག་རྒྱག་ས་གོ་ལོ་དེ་ཚོ་ཡ་དུས། ད་ཆར་པ་རྫུན་མ་རོ་རེད་ཤག་ར། ཨ་ནི་ད་དེ་འདྲ་གཟུགས་པོ་བཀྲུས་ར། ཨ་ནི་ང་གྲོགས་མོ་རྩ་ལ་འགྲོ་ཡ་ཡིན་ར། ཨ་ནི་ད་དེ་རིང་ངའི་བརྙན་ཐུང་འདི་འདི་ཙམ་མཚམས་བཞག་ཡ་ཡིན། ཨ་ནི་ཁྱེད་རང་ཚང་མ་དེ་འདྲ་ཁ་སང་ངའི་བརྙན་ཐུང་ཅིག་བླུགས་ཡོད་རེད་ར། ཁ་སང་ངས་ད་ག་ལབ་དགོས་རེད། ཕ་རེང་ལབ་ཡིན་ར། ད་ཆུང་ཆུང་ཅིག་བྱས་ཡོད་རེད། ང་ད་ཡུ་ཊུབ་བཟོ་གི་མེད་ལབ་ཡ་ཅོ། དེ་ནི་དེ་ད་དེ་རིང་ནས་བཟུང་ནས་ང་ཡུ་ཊུབ་བཟོ་གི་མེད་ལབ་ནས་ངས་ཕ་རེང་ཆུང་ཆུང་བྱས་ཡོད་རེད་ར། འདི་ན་མི་མང་པོ་ཅིག་གིས་ང་ལ་རྒྱབ་སྐྱོར་གནང་ཤག་སབ་སི་ཀ་རེབ་དཔེ་ཡག་པོ་འཕར་ཤག་ར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ར། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་ར། ང་བརྙན་ཐུང་ད་དེ་ཡག་པོ་ཡག་པོ་ལས་ཀྱི་རེད། ང་རང་གིས་ད་བརྙན་ཐུང་གང་ཡང་ཡང་གང་ཐུབ་ཐུབ་ཡག་པོ་བཟོ་ཡ་གི་ཐབས་ཤེས་བཏང་ཡ་ཡིན་ར། ཨ་ནི་ཚང་མ་ལོ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཚང་མ་ལོ་ཚེ་རིང་། ཨ་ནི་ཚང་མ་ལོ་ནད་མེད་ཚེ་རིང་ཡོང་བ་ཤོག་ཚང་མ་ལོ་ན་ཚ་མི་ཡོང་བ་ཤོག་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ནི་ཚང་མ་ལོ་ཞུའོ།